ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་ཁ་སང་ང་ཚོས་འདི་ནས་ཡང་དབྱིན་ཇི་གི་ཚིག་གི་བརྗོད་པ་གྲུབ་ཚུལ་ཡོད་ད། ཨོ་དེ་སྐོར་ཅིག་བཤད་དགོས་ལ་ཡིན་པ་དེ་ད་དེ་ཅིག་བཤད་ཡ་ཐབས་ཤེས་གཏོང་དགོས་རེད་བ། ད་ཚིག་གི་བརྗོད་པ་གྲུབ་ཚུལ་ཟེར་ན་རེད། ཚིག་གྲུབ་ཀྱི་ནི་བང་རིམ་ཟེར་ན་རེད། ད་ཚིག་གྲུབ་གྲུབ་ཚུལ་ཟེར་ན་རེད། ཨོ་དེ་ཅིག་ཆགས་ཀྱི་འདུག་ར། ད་དེ་ཅིག་ཙམ་པ་ད་འོག་ན་ཡོད་རྒྱུ་དེ་English sentence structure ཟེར་དེ་རེད་བ། Structure ཟེར་ཙམ་པ་ད་ཁོ་རང་གི་གྲུབ་རིམ་འདྲ་བོ་དང་བང་རིམ་འདྲ་བོ་དང་དེ་འདྲ་ཅིག་ལ་གོ་བ་བླངས་ན་འགྲིག་གི་འདུག་ར། ད་སྤྱིར་བཏང་ནས་དབྱིན་ཇི་དེ་སྐད་རིགས་ཀྱི་ནང་ནས་སྐད་རིགས་ཁ་ཤས་ཁ་ཤས་ཨ་ནི་བྱེད་པ་པོ་དང་པོ་ལ་ཡོང་བ། བྱ་ཚིག་གཉིས་པ་ལ་ཡོང་ཡ། དེའི་མཇུག་ལ་ནི་གསལ་བྱེད་མཇུག་ལ་ཡོང་ཡ། དེ་འདྲའི་གི་ཁོ་སྤྱིར་བཏང་སྐད་ཡིག་འགྲོ་སྟངས་ཁ་ཤས་ལ་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་དེ་ཚོ་སྔོན་ལ་འགྲོ་ཡ་དེ་འདྲ་ཡོད་ཅིག་ཡང་ཁ་ཤས་ལ་ཨ་ནི་བྱ་ཚིག་དེ་སྔོན་ལ་སོང་བྱེད་པ་པོ་རྗེས་ལ་ཡོང་དེ་འདྲ་བྱེད་ཡ་གི་ལུགས་སྲོལ་ད་སྐད་ཡིག་མ་འདྲ་མ་འདྲ་དེ་འདྲ་ཡོད་གི་ཡོད་ས་རེད་ར། ད་དེ་སྤྱིར་བཏང་ནས། ད་ག་སེ་ཅིག་དེ་འདྲ་ཅིག་བཤད་ཀྱི་རེད་བ། ད་དབྱིན་ཇི་ཡིན་པ་ཡིན་ན་ཚིག་དཔེ་ཐུང་ཐུང་ཅིག་ཡིན་རུང་ཨ་ནི་བྱ་ཚིག་ཅིག་ཡིན་གཅིག་མིན་གཅིག་ཡོད་དགོས་རེད། ད་དཔེར་ན། Works འགྲོ་ལབ་ན་རེད། Work ཟེར་ན་རེད། ལས་ཀ་བྱེད་ལབ་དེའི་ཚིག་ཡིན་པ་ཡིན་ན། ཚིག་ཧ་ཅང་ཐུང་ཐུང་ཅིག་རེད། ད་ཡིན་ན་དེ་ནང་བྱ་ཚིག་ཅིག་ཡིན་གཅིག་མིན་གཅིག་འདུག་ཨ། བྱ་ཚིག་ཅིག་ཡིན་གཅིག་མིན་གཅིག་དགོས་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་ད་དེ་བང་རིམ་དེ་བཤད་པ་ཡིན་ན། ད་འདིར་སེར་པོ་དེ་subject ཨ་ནི་verb ཨ་ནི་complement ཟེར་དེ་དགོས་ཀྱི་འདུག་ཟེར། ད་དེ་བོད་སྐད་ནང་བཤད་ཙམ་པ་subject ཟེར་ད་ང་ཚོའི་བོད་སྐད་ནང་ནས་ག་དུས་ཡིན་ན་བྱེད་པ་པོ་བྱས་ན་ཡང་མ་འགྲིག་པའི་སྐོར་འདུག་རེད་བ། མ་འགྲིག་པ་ཆགས་ཡོང་གི་འདུག་ནང་དོན་འགལ་འགྲོ་གི་འདུག་དེ་འདྲ་ཙམ་པ་བྱེད་པ་པོ་ཡང་ན་བྱ་བའི་ཡུལ། བྱ་བའི་ཡུལ་ཟེར་ན་རེད། ད་ལས་ཟེར་ན་རེད། བྱེད་ཡ་དེ་ཡོད་བ། འོ་དེ་ཅིག་དེ་ནས་བྱ་ཚིག་ཅིག་ཨ་ནི་བྱ་བའི་བྱ་ཚིག་དེ་གི་འགྲེལ་བཤད་ཟེར་ན་རེད། ཨ་ནི་དེ་གི་ཚིག་མཇུག་ལ་ཨ་ནི་རོགས་འདེགས་བྱས་ན་ཡིན་བྱ་དེ་གི་ཚིག་སིལ་བུ་ཆ་ཚང་དེ་གི་ཚིག་ཆ་ཚང་དེ་གི་ཨ་ནི་ནང་དོན་ཅིག་སྟོན་ཐུབ་ཡ་བཟོ་ཡ་ལ་ཨ་ནི་ཚིག་མཇུག་རོགས་འདེགས་ལ་འདུག་ཚིག་མཇུག་རོགས་འདེགས་ཟེར་དེ་བྱ་གི་འདུག་ད་དེ་མིང་ལ་ད་དེ་ངེས་ཟེར་complement ཟེར་དེ་ནང་དོན་བསྒྱུར་རྒྱུ་འདྲ་བོ་དོན་བསྒྱུར་འདྲ་བོ་རེད་རོ། ད་རྡོག་རྡོག་བང་རིམ་ག་རེ་རེད་ཤག་ག་འདྲས་འགྲོ་དགོས་ཀྱི་འདུག་ཟེར་ཙམ་པ་བྱེད་པ་པོའམ་བྱ་བའི་ཡུལ། དེ་རྗེས་ལ་བྱ་ཚིག་དེ་རྗེས་ལ་ཨ་ནི་ཚིག་མཇུག་རོགས་འདེགས་ཟེར་དེ་ཡོང་དགོས་ཀྱི་འདུག་ད་ཁོ་རང་དཔེ་མཚོན་གྱི་དཔེར་བརྗོད་ཀྱི་སྒང་ནས་ཞུ་བ་ཡིན་ན། ཨ་ནི་She runs around park every morning ཟེར་དེ་ག་རེ་རེད་ཟེར་ཙམ་པ་ད་འདི་ནང་ལ་ལྗང་ཁུ་ཡོད་ས་ལྗང་ཁུ་ད་དཔེར་ན་subject དེ་she ཡིན་ཙང་གསལ་བྱེད་པོ་དེ་subject དེ་she ཟེར་དེ་ད་ལྟ་གི་ཚིག་གྲུབ་དེ་ནང་ལ་she ཟེར་དེ་subject ཡིན་ཙང་ཨ་ནི་she ཟེར་དང་subject ཟེར་དེ་གཉིས་ཀ་ཨ་ནི་མཚོན་མདོག་སེར་པོ་བྱས། ཨ་ནི་runs ཟེར་དེ་བྱ་ཚིག་ཡིན་ཙང་verb ཟེར་དེ་གཉིས་ཀ་དམར་པོ་བྱས་ཡོད་རེད། ཨ་ནི་around the park every morning ཟེར་དེ་ད་འདི་ཆགས་བསྡད་ཡོད་རེད། Complement ཟེར་དེ་ཚིག་མཇུག་རོགས་འདེགས་ཟེར་དེ་རེད་བ། ད་སེར་པོ་དེ་ནང་ལ་བྱེད་པ་པོ་ཟེར་ནས་ཡོད་པ་ནང་བཞིན་གྱི་དེ་ན་she ཟེར་དེ་བྱེད་པ་པོ་རེད་བ། ད་ང་གཉིས་བང་རིམ་གཅིག་བཤད་དགོས་རེད་བ། དང་པོ་བྱེད་པ་པོའམ་ཡིན་ན་ཨ་ནི་བྱ་ལས་དེ་འཇོག་བྱ་ཡུལ་དེ་འཇོག་དགོས་རེད། ལས་ཀ་བྱེད་ཡ་དེ་འཇོག་དགོས་རེད། ཨ་ནི་གཉིས་པ་དེ་བྱ་ཚིག་runs ཟེར་དེ་བྱ་ཚིག་རེད། ཨ་ནི་ད་གསུམ་པ་དེ་around the park ཟེར་དེ་ཨ་ནི་ཚིག་མཇུག་རོགས་འདེགས་ཟེར་དེ་རེད། Around the park ཟེར་དེ་ཚིག་མཇུག་རོགས་འདེགས། ད་རྡོག་རྡོག་ཡང་བསྐྱར་བཤད་པ་ཡིན་ན་She runs around the park every morning ཟེར་ཙམ་པ། ད་ནང་དོན་དེ་གོང་སར་བརྗོད་པའི་ཚིག་དོན་ག་རེ་ཟེར་བ་ཟེར་ན་མོས་ཞོགས་པ་རྟག་པར་སྤྱི་གླིང་ལ་སྐོར་ར་རྒྱག་གི་ཡོད། རེད་བ། ང་ཚོ་གླིང་ག་མི་མང་སྤྱི་གླིང་ཟེར་མི་མང་སྤྱི་གླིང་ཟེར་ཡ་དེ་འདྲ་འགྲོ་ཡོད་བ། འོ་དེ་གི་གླིང་ག་དེ་ལ་ཞོགས་པ་རྟག་པར་སྐོར་ར་རྒྱག་གི་ཡོད་རེད་ཟེར་ཡ་དེ་གི་ཚིག་ནང་ནས་དང་ཤོས་དེ་ག་རེ་ཡོང་བསྡད་ཡོད་རེད། བྱེད་པ་པོ་ཡོང་བསྡད་ཡོད་རེད། གཉིས་པ་དེ་བྱ་ཚིག་ཡོང་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ད་བྱ་ཚིག་དེ་ལ་རོགས་འདེགས་བྱེད་མཁན་གྱི་ཨ་ནི་ཚིག་རེད་བ། ཚིག་མཇུག་རོགས་འདེགས། ཨ་ནི་བྱ་ཚིག་དེ་ལ་རོགས་པ་བྱེད་མཁན་གྱི་around the park every morning ཟེར་དེ་ཆགས་བསྡད་ཡོད་རེད། ད་འདིའི་སྒང་ནས་ག་རེ་མཚོན་གྱི་འདུག་བསམ་པ་ཡིན་གཅིག་གིས་ཨ་ནི་བརྗོད་པ་ཅིག་ཡིན་པ་ནི་བརྗོད་པ་སྤྱི་དང་བརྗོད་པ་ཟེར་ཡ་དེ་ཚིག་ཁོ་རང་གི་ངོས་ནས་དོན་ཆ་ཚང་བ་ཅིག་ཚིག་རིང་ཐུང་ལ་མ་ལྟོས་པའི་ཐོག་ནས་ཚིག་ཆ་ཚང་བ་ཅིག་སྟོན་ཐུབ་མཁན་དེ་འདྲ་ཅིག་ལ་བརྗོད་པ་ཟེར་གི་རེད་བ། ཚིག་དུམ་ཟེར་ཙམ་པ་ད་ཚིག་རྡོག་རྡོག་ཅིག་མ་གཏོགས་གཞན་པ་བརྗོད་བྱ་ཆ་ཚང་རྫོགས་མེད་པ་དེ་འདྲ་ཅིག་ལ་ཚིག་དུམ་ཟེར་གི་རེད་བ། ད་འདི་ཡིན་དུས་ཙམ་པ་དབྱིན་ཇི་ནི་phrase ཟེར་གི་རེད། ཚིག་དུམ་འདྲ་བོ་དང་ད། བརྗོད་པ་ཟེར་ཙམ་པ་ད་sentence དབྱིན་ཇི་ནང་sentence ཟེར་གི་འདུག་ང་ཚོ་བོད་སྐད་ནང་ལ་ཚིག་གྲུབ་ཡང་ཟེར་གི་འདུག་བརྗོད་པ་ཡང་ཟེར་གི་འདུག་ད་བརྗོད་པ་དེ་ཡག་པོ་འདྲ་ཅིག་འདུག་བརྗོད་པ་ཟེར་ཡ་དེ་ཚིག་གི་ནང་དོན་ཆ་ཚང་བ་ཅིག་ཁོ་རང་གིས་བཤད་ཐུབ་བསྡད་པ་ཅིག་དཔེར་ན་མོས་ ཞོགས་པ་རྟག་པར་སྤྱི་གླིང་ལ་སྐོར་ར་རྒྱག་གི་རེད་ཟེར་དུས་ཚིག་དང་ནི་ཆ་ཚང་ལོ་གོ་བ་ཆ་ཚང་ལོ་རྫོགས་བསྡད་པ་ཅིག་ད་མིན་ན་དཔེར་ན་she runs, she runs ལ་བཞག་བཞག་ཡོད་ན་མོ་རྒྱུག་གི་རེད་འགྲོ་ལ་མ་གཏོགས་ག་རེ་རྒྱུག་གི་རེད་ག་བ་རྒྱུག་གི་རེད་ཆ་ཚང་མེད་རེད་བ། དེ་ཡིན་ཙམ་པ་ཨ་ནི་ཆ་ཚང་བའི་བརྗོད་པ་ཅིག་ཆགས་དགོས་པ་མ་རེད། ད་ང་ཚོའི་བོད་སྐད་ནང་ན་ཡིན་པ་ཡིན་ན་མོ་ཞོགས་པ་རྟག་པར་ལ་ནི་བཞག་བཞག་ཡོད་ན་ཚིག་དེ་ཚིག་དུམ་གཅིག་རེད་མ་གཏོགས་བརྗོད་པ་ཆ་ཚང་བ་གཅིག་ཆགས་དགོས་པ་མ་རེད་བ། ད་དེ་ཡིན་ཙམ་པ་དབྱིན་ཇིའི་ནང་གི་བརྗོད་པ་ཆ་ཚང་བ་གཅིག་ཆགས་དགོས་ཀྱི་ཡོད་ན་ཨ་ནི་བྱེད་པ་པོ་དེ་རྗེས་ལ་བྱ་ཚིག་ཨ་ནི་དེ་རྗེས་ལ་ཨ་ནི་ཚིག་མཇུག་རོགས་འདེགས་ཟེར་ཡ་དེ་གཅིག་སླེབས་དགོས་ཀྱི་འདུག་ཟེར་ཏེ་ཁོ་རང་བང་རིམ་འདྲ་བོ་དེ་འདྲ་གཅིག་བྱས། ཨོ་ད་དེ་འདྲ་གཅིག་བྱས་འདྲ་བ། ད་དེ་གི་བསྡུས་ཚིག་འདྲ་བོ་དེ་ཨ་ནི་སྐོང་ཚིག་འདྲ་བོ་མན་ངག་འདྲ་བོ་ན་S plus V plus C ཟེར་ཡ་དེ་གི་ད་དབྱིན་ཇི་གི་ཚིག་བརྗོད་པ། བརྗོད་པ་དེ་གི་གྲུབ་རིམ་ཟེར་དགོས་རེད་བ། གྲུབ་ཚུལ་བང་རིམ་དེ་ཏག་ཏག་མཚོན་དགོས་པ་རེད། S གི་subject ཨ་ནི་བྱེད་པ་པོའམ་བྱ་ཡུལ། V ཟེར་དེ་གི་verb བྱ་ཚིག་ཨ་ནི་C ཟེར་དེ་complement ཚིག་མཇུག་རོགས་འདེགས། འོ་དེ་འདྲས་ཀྱི་གྲུབ་དགོས་ཀྱི་རེད་ཟེར། ད་དེ་འདྲ་ཅིག་ཚང་སོང་བ་ཡིན་ན་གཞི་ནས་བརྗོད་པ་ཅིག་གྲུབ་སྟངས་འདྲ་བོ་གྲུབ་ཚུལ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། འོ་ད་དེ་རྗེས་ནས་ག་རེ་ཅིག་བྱེད་དགོས་བསམ་ཙམ་པ་རེད་བ། ད་བརྗོད་པ་དེ་འདྲ་ཐུང་ཐུང་ཅིག་ཡོད་ཡིན་ན་ད་དཔེར་ན་འདི་ལ་He wants to buy a car ཟེར་ཡག་དེ་འདྲའི་བརྗོད་པ་ཐུང་ཐུང་ཅིག་ཡོད་ཡིན་ན་ད་དེ་བརྗོད་པ་དེ་ལ་འགྲེལ་བཤད་བསྣན་ནས་རིང་པོ་ག་འདྲ་ཞིག་གཏོང་དགོས་རེད་བ། འགྲེལ་བཤད་བསྣན་ཏེ་བརྗོད་པ་རིང་དུ་གཏོང་བ། ད་དེ་འདྲའི་གི་བརྗོད་པ་ཐུང་ཐུང་ཅིག་ཡོད་ཡིན་ན་དེ་བརྗོད་པ་དེ་ལ་ནི་ཁ་ལ་འགྲེལ་བཤད་ཐེབས་པ་བསྣན་ནས་ཚིག་དེ་ལ་འགྲེལ་བཤད་ཐེབས་པ་བསྣན་ནས་བརྗོད་པ་དེ་རིང་རུ་ག་འདྲ་གཏང་དགོས་རེད་ཟེར་ཡ་དེ་ད་འདི་ཕྱོགས་ལ་འདི་ཡོད་པ་ནི། དང་པོ་དེ་He wants to buy a car ཟེར་ཙམ་པ། ཁོ་དེ་བྱེད་པ་པོ་ཅིག་ད་འདི་ང་གཉིས་ཀྱི་དམར་རྟགས་རྒྱབ་ཞོག་ས་དང་སེར་རྟགས་རྒྱབ་ཞོག་ས་དེ་ནང་ནས་བཤད་ཡ་ཡིན་ན་he དེ་བྱེད་པ་པོ་རེད། སེར་པོ་དེ་རེད་བ། wants ཟེར་ཡ་དེ་ཨ་ནི་བྱ་ཚིག་རེད། དམར་པོ་དེ་རེད་བ། to buy a car ཟེར་ཡ་དེ་གི་wants ཟེར་ཡ་དེ་ལ་འགྲེལ་བཤད་རྒྱག་དུས་ཐོན་དེ་ཡོད་ཙམ་པ་complement ཟེར་ན་རེད། ཚིག་མཇུག་རོགས་འདེགས་ཟེར་ན་རེད། དེ་ཆགས་དགོས་རེད་བ། དེ་ཙམ་པ་ད་He wants to buy a car. He wants to buy a car. ད་འདི་ནང་ནས་ཡིན་པ་ཡིན་ན་ཨ་ནི་adverb ཆགས་དགོས་གི། to buy a car ཟེར་ཡ་དེ་སྤྱིར་བཏང་འདི་ནང་ནས་ཡིན་ན་adverb of thing ཟེར་ཡ་འདྲ་ཅིག་ཆགས་གི། ད་ག་རེ་ཟེར་ན་adverb ག་རེ་ཅིག་ཆགས་དགོས་ལབ་ན། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་ལ་adverb དང་། མིང་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་ལ་ང་ཚོ་བོད་སྐད་ཐོག་གི་རྒྱན་ཚིག་དང་། ཨ་ནི་དབྱིན་ཇིའི་ནང་ནས་adjective ཟེར་དེ་ཡིན་པ། འོ་ད་དེ་འདྲ་ཆགས་སྐོར་དེ་ཙམ་པ་He wants to buy a car ཟེར་ཙམ་པ་ད་ཁོས་རླངས་འཁོར་གཅིག་ཉོ་སྙིང་འདོད་ཡོད་རེད་ཟེར་དེ། ད་རིང་རུ་བཏང་ན་དེ་ལ་འགྲེལ་བཤད་ཐེབས་པ་བསྣན་ནས་རོ། འགྲེལ་བཤད་ཐེབས་པ་བསྣན་ནས་རིང་རུ་བཏང་བ་ཡིན་ན། Apparently he wants to buy a new car. ཨ་ནི་ཡང་ན་གོ་ཐོས་ལྟར་ན་ཟེར་བ་འདྲ་བོ་དང་། ཡང་ན་ཕར་བལྟས་ན་ཟེར་ཡ་འདྲ་བོ་དང་། དེ་འདྲ་ཅིག་ལ་apparently རོ། Apparently he wants to buy a new car. ད་འདི་སྒང་ལ་he wants to buy a car ཟེར་དེ་སྒང་ལ་ཚིག་ཐེབས་པ་བསྣན་ནས་རོ། ཚིག་གི་མགོ་དེ་ལ་apparently ལབ་ན་ཨ་ནི་བལྟས་ཚོད་ལ་ཟེར་ཡ་འདྲ་ཅིག་དང་། ཡང་ན་གོ་སྲོལ་ལ། ཡང་ན་བཤད་སྲོལ་ལ་ཟེར་ཡ་འདྲ་དེ་འདྲ་ཅིག་བསྣན་ནས་want to buy a car ཟེར་ཡ་དེ་སྒང་ལ་ཨ་ནི་རླངས་འཁོར་དེ་ལ་འགྲེལ་བཤད་གསར་བ་ཅིག་ནི་new car ཟེར་ཡང་ཏོག་ཙམ་རིང་རུ་ཅིག་དང་། དེ་ལས་ད་ལྟ་ཏོག་ཙམ་རིང་ཙམ་བཏང་བ་ཡིན་ན་He wants to buy a second hand car next month རེད་བ། ད་དེ་second hand car ཟེར་དེ་ག་རེ་རེད་ཟེར་ན་རྒྱན་ཚིག་ཅིག་ཆགས་ཀྱི་རེད་བ། མོ་ཊ་དེ་གི་ཐོག་ལ་ཡང་ད་རྡོག་རྡོག་བྱས་ན་མིང་ཚིག་དེ་ལ་འགྲེལ་བཤད་ཐེབས་པ་ཅིག་བསྣན་ནས་རེད་བ། He wants to buy second car next month རེད་བ། next month ཟེར་དེ་དུས་ཚོད་སྟོན་པ་རེད་བ། འོ་དེ་ཙམ་པ་ད། ད་འདི་སྒང་ལ་ང་ཚོ་སྔོན་གྱི་འདི་སྒང་ལ་དུས་ཚོད་ཅིག་བཞག་ན་འགྲིག་གི་འདུག་ཨ། འདི་ད་every morning ཟེར་དེ་དུས་ཚོད་མཐའ་མ་སླེབས་ཀྱི་འདུག་ཨ། ད་གལ་སྲིད་དུས་ཚོད་འདྲ་རྒྱག་དགོས་ཀྱི་ཡོད་ན་རེད་བ། ཁོ་མོས་she runs around the park every morning ཟེར་དེ་morning དེ་དུས་ཚོད་ཡིན་པ་ཡིན་དང་adverb of time ཟེར་དེ་འདི་ངས་དེ་འགྲེལ་བཤད་རྒྱག་བྱ་རེད་བ། དུས་ཚོད་every morning ཟེར་དེ་adverb of times། adverb ཟེར་ཙམ་པ་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ཡིན་པ། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་དུས་ཚོད་སྟོན་མཁན་ཅིག་རེད་ཟེར་ཡ་འདྲ་བོ་ཅིག་དང་། ཨ་ནི་the park ཟེར་དེ་adverb of place། adverb of place། adverb ག་རེ་ཅིག་ཆགས་ནི་runs ལ་དེ་གི་དེ་ལ་འགྲེལ་བཤད་རྒྱག་ཡག་གི་ཆེད་དུ་ཨ་ནི་ས་ཆ་ཅིག་ཁྱེར་ཡོང་བ་ཡིན་ཙང་around the park། park ཟེར་དེ་ས་ཆ་ཅིག་ཆགས་ཀྱི་རེད་བ། འོ་དེ་ཙམ་པ་ད་ས་ཆ་གི་ཨ་ནི་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་ས་ཆ་སྟོན་པའི་ཚིག་རེད་འགྲོ། དེ་འདྲ་ཅིག་ལབ་ན་འགྲིག་གི་འདུག་ད་དེ་ཅིག་ཙམ་པ་ད་གིན་ངས་རྗེས་མ་བ་དེའི་ནང་ནས་དེ་next month ཟེར་month ཟེར་དེ་next month ཟེར་དེ་ ཨ་ནི་wants དེ་བྱ་ཚིག་ཡིན་ཙང་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་དུས་ཚོད་adverb of time ཟེར་ད་རང་རང་རྐྱ་ཆགས་བསྡད་ཡོད་དོ། འོ་དེ་ཙམ་ད་second hand ཟེར་དེ་ག་རེ་ཆགས་ཡོད་ལབ་ན་ཨ་ནི་car ཟེར་མིང་ཚིག་འདི་ལ་འགྲེལ་བཤད་རྒྱག་མཁན་གྱི་རྒྱན་ཚིག་དེ་ཆགས་ཡོད་རེད་བ། ད་དེ་ཙམ་པ་ད་ང་གཉིས་འགྲེལ་བཤད་གཙོ་བོ་ག་རེ་བྱེད་དགོས་ལབ་ན་ཨ་ནི་འགྲེལ་བཤད་ད་ལྟ་གི་བརྗོད་པ་གི་ནང་ལ་འགྲེལ་བཤད་ཐེ་བ་དེ་འདྲ་བསྣན་ནས་བརྗོད་པ་རིང་རུ་གཏོང་བ། ཨ་ནི་ཚིག་གྲུབ་ནང་ལ་འགྲེལ་བཤད་ཐེ་བ་དེ་འདྲ་ཚིག་གྲུབ་ཀྱི་ནང་ལ་འགྲེལ་བཤད་ཐེ་བ་དེ་འདྲ་བསྣན་ནས་ཚིག་གྲུབ་རིང་རུ་བཏང་བ། དེ་རེད་བ། དེ་ཡིན་ཙམ་པ་he wants to buy a car ཟེར་དེ་སྒང་ལ་མོ་ཊ་གི་འགྲེལ་བཤད་རྒྱག་ཚུལ་གསར་བ་ཅིག་བསྣན་ནས་second hand ཟེར་དེ་རེད་བ། ཅི་ཟེར་second hand ཟེར་ཙམ་པ་ད་མྱི་ལག་བརྒྱུད་ནས་ཉོས་བཞག་ནི་ཅན་པོ་རེད་བ། ཨ་ནི་བཀོལ་སྤྱོད་ཐེངས་གཉིས་པ་ཅན་པོ་དེ་འདྲ་ཞིག་ལ་ཟེར་གི་ཡོད་བ། འོ་དེ་ཙམ་པ་he wants to buy a second car next month ཟེར་དེ་གི་འོ་ཡང་second hand ཟེར་དེ་མོ་ཊ་གི་འགྲེལ་བཤད་ཅིག་བསྣན། ཨ་ནི་དེ་སྒང་ལ་དུས་ཚོད་བསྟན་སྟོན་བྱེད་ཅིག་བསྣན། དེ་བྱེད་དུས་ཙམ་པ་ཡང་འོ་ཙམ་རིང་རུ་ཆགས་ཡོད་རེད་བ། ད་ཡང་གཞན་དེ་ལས་གཞན་པ་ཅིག་རང་རིང་རུ་འགྲོ་སྟངས་ནི་he wants to buy a bright red car for his new girlfriend རེད་བ། ད་སྒང་ནས་second hand ཟེར་དེ་ནང་བཞིན་བྱས་ནས་ད་ལྟ་car གི་འགྲེལ་བཤད་ལ་མོ་ཊ་དེ་གི་འགྲེལ་བཤད་ལ་bright red car། Bright ཟེར་ཙམ་པ་དཔེ་དམར་པོ་ཡིན་པ་གང་ཅིག་ལ་འོད་ཀྲིག་ཀྲིག་བྱེད་མཁན་དེ་འདྲ་ཡིན་འདྲ་བོ་ལ་bright red ཟེར་རེད་བ། འོ་དེ་འདྲའི་གི་རླངས་འཁོར་དེ་ལ་འགྲེལ་བཤད་ཅིག་ནས་དེ་རྗེས་ལ་སུའི་ཆེད་དུ་རེད་བ། ད་འདི་for his new girlfriend ཁོ་རང་གི་དགའ་རོགས་གསར་པ་དེ་ལ་རེད་བ། ཁོ་རང་གི་མཛའ་མོ་གསར་པ་དེ་ལ་ཨ་ནི་རླངས་འཁོར་དམར་ཀྲིག་ཀྲིག་ཅིག་ཉོ་སྙིང་འདོད་ཀྱི་རེད་ཟེར་ཡ་དེ། ད་འདི་གི་ངས་འདི་ནང་ལ་ད་ལྟ་གི་བརྗོད་པ་དེ་གི་འཕོ་འགྱུར་འདྲ་བོ་ཅིག་ཁོས་རང་གི་དགའ་རོགས་གསར་པ་ལ་རླངས་འཁོར་དམར་ཀྲིག་ཀྲིག་ཞིག་ཉོ་འདོད་ཡོད་ས་རེད་ཟེར། འདི་ཡོད་ས་རེད་ཟེར་ཡ་དེ་གི་apparently ཟེར་ཡ་གི་ཚིག་འདྲ་བོ་རེད་རེད་བ། ད་རྒྱུ་ད་རྡོག་རྡོག་ང་གཉིས་ག་རེ་བཤད་དགོས་རེད་ཟེར་ཙམ་པ། ད་ཚིག་དེ་རྦད་དེ་རིང་རུ་བཏང་ནས་རེད་བ། ད་འདི་ལ་ཅིག་བརྗོད་ནས་apparently he wants to buy a car, buy a bright red car for his new girlfriend ཟེར་ཡ་དེ། ད་ངས་འདི་ནང་ན་དམར་པོ་ཅིག་ད་ལྟ་གི་ཚིག་གྲུབ་ནང་ལ་ཚིག་དམར་པོ་ཅིག་ཡོད་རྒྱུ་དེ་སྔ་མ་ཡར་རྒྱས་བཏང་ས་གི་རྨང་གཞི་གི་ཚིག་གྲུབ་འདྲ་བོ་དེ་རེད་བ། ད་རྨང་གཞིའི་ཚིག་གྲུབ་དེ་ལ་ཚིག་བཞི་ལྔ་ཅིག་མ་གཏོགས་མེད་པ་ཡིན་ན་ད་དེ་སྒང་ལ་འདུག་སེ་རིང་པོ་བཏང་ཡོང་དུས་ཙམ་པ་དཔེ་རིང་པོ་བཟོ་ཡ་དེ་འདྲ་འདུག་ཨ། ད་དེ་བཟོ་སྟངས་དེ་ཚིག་སྣོན་པ་འགྲེལ་བཤད་སྣོན་པ་རྒྱག་ཡོད་རེད། Apparently ཟེར་དེ་འགྲེལ་བཤད་ག་རེ་འགྲེལ་བཤད་རེད་ཟེར་ན་ཁོ་རང་གིས་ཅིག་ཕར་ལྟ་ན་དུས་ཚོད་ལ་ཟེར་ཡ་དང་མིའི་བཤད་སྲོལ་ལ་ཟེར་ཡ་གི་དེ་འདྲའི་གི་ཅིག་སྤྱིའི་ཆ་ནས་ཨ་ནི་ཅིག་ཁོས་ཉོ་འདོད་ཡོད་པ་དེ་ཁོ་རང་གི་ཅིག་གོ་ཡོད་པའམ་ཡང་ན་ཁོ་རང་གི་སྣང་ཚུལ་ཡིན་པའམ་དེ་འདྲའི་གི་ཚིག་གྲུབ་ཀྱི་འགྲེལ་བཤད་ཅི་མ་ཅིག་སྒང་ལ་བཞག་དེའི་སྒང་ལ་ད་དེའི་རྗེས་ལ་ཨ་ནི་རླངས་འཁོར་དེ་འགྲེལ་བཤད་རྒྱག་བྱེད་ཀྱི་ཨ་ནི་རྒྱན་ཚིག་bright red car ཟེར་དེ་ནས་བརྒྱབ། དེའི་རྗེས་ལ་ཨ་ནི་དེ་འདྲའི་གི་རླངས་འཁོར་དེ་སུའི་ཆེད་དུ་ཉོས་རེད། For his new girlfriend ཟེར་ཡ་དེ་ཟེར་དུས་ཙམ་པ་ད་ཨ་ནི་འདི་ཚོ་ཚང་མ་གི་ག་བ་ལ་འགྲེལ་བཤད་འདྲ་བརྒྱབ་ལབ་ན་ཁོས་ཉོ་འདོད་ཡོད་རེད་ཟེར་གི་བྱ་ཚིག་དེ་ལ་འགྲེལ་བཤད་འདྲ་བརྒྱབ་ནས་རེད་བ། ཁོས་ག་རེ་ཉོ་འདོད་ཡོད་རེད། རླངས་འཁོར་དམར་པོ་ཅིག་ཉོ་འདོད། སུའི་ཆེད་དུ་ཉོ་འདོད་ཡོད་རེད། ཁོ་རང་གི་དགའ་རོགས་གསར་པ་ལ་ཉོ་འདོད་ཡོད་རེད་ཟེར་ཙམ་པ། ད་འདིའི་སྒང་ནས་བལྟས་ན་wants to buy ཟེར་དེའི་ཚིག་དེ་སྒང་ནས་བལྟས་ན་དེའི་འོག་གི་ཚིག་ཚང་མ་complement ཟེར་ན་རེད། ཚིག་མཇུག་རོགས་འདེགས་ཟེར་ཡ་དེ་ག་རེ་འདྲ་བོ་ཅིག་ཆགས་ཡོད་རེད་ཟེར་ན། Adverb of ཨ་ནི་thing ཟེར་ཡ་འདྲ་དེ་འདྲ་ཅིག་ཆགས་ཡོད་རེད། ད་adverb of things ཟེར་ཙམ་པ་ད་རྡོག་རྡོག་ག་རེ་ཟེར་དགོས་ཟེར་ན། འདི་wants to buy, wants to buy, wants to ཟེར་ཡ་དེ་ནི་ཁྱེད་ཀྱིས་buy a bright red car for his new girlfriend དེ་བར་དུ་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ཅིག་ཆགས་བསྡད་ཡོད་ཙང་adverb ཆགས་ཡོད་རེད། Adverb གི་ནང་ནས་ཨ་ནི་མོ་ཊ་དང་ཨ་ནི་ཁོ་རང་དགའ་རོགས་དང་དེ་ཚོ་བཤད་ཀྱི་ཡོད་དུས་ཙམ་པ་ད་adverb of ཨ་ནི་thing འདྲ་བ་ཅིག་དེ་འདྲའི་འདྲ་བ་ཟེར་བཞག་ན་མ་འགྲིག་ཡ་ཅིག་མི་འདུག་ར། རྡོག་རྡོག་བཤད་ཡ་ཡིན་ན། To buy a ཟེར་ཡ་ནི་next month ཟེར་སའི་བར་དུ་བྱ་ཚིག་དེ་གི་འགྲེལ་བཤད་བྱ་དགོས་རེད། ད་དེ་འདྲ་ཅིག་རེད། ད་དེ་ཅིག་ཙམ་པ་ཚིག་བརྗོད་པ་རིང་རུ་བཏང་སྟངས་དེའི་ཆ་ནས་དེ་འདྲའི་འདྲ་བ་ཅིག་རེད་ཤག་འོ་དེ་ཅིག་རེད། དེ་ནས་ད་འདི་ཚོ་དྲག་པ། འོ་དེ་ཅིག་བརྗོད་པ་རིང་དུ་བཏང་སྟངས་ད་རྡོག་རྡོག་སྒང་དེ་ལ་ཡང་བསྐྱར་ཅིག་ཕྱིན་པ་ཡིན་ན་རེད་བ། SVC ཟེར་དེ་ལ་སེམས་ལ་ཉར་དགོས་པ་དཔེ་གལ་ཆེན་པོ་རེད་ཤག S ཟེར་ཙམ་པ་བྱེད་པ་པོ་ཡང་ན་བྱ་བའི་ཡུལ། ཨ་ནི་འདི་བྱ་ཚིག་ཨ་ནི་ཚིག་མཇུག་རོགས་འདེགས་complement། ད་འདི་ལ་བྱེད་པ་པོ་ཟེར་ན་ག་དུས་ཡིན་ན་བྱེད་པ་པོ་ལབ་ན་བྱས་ནས་མ་འགྲིག་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན་རེད་བ། དཔེར་ན། The red car is broken འདྲ་ཅིག་ཟེར་ཡིན་ན་རླངས་འཁོར་དམར་པོ་དེ་ཆག་པ་རེད་ཟེར་དེ་གི། འོ་ད་དེའི་སྐབས་ཀྱི་the red car ཟེར་ཡ་གི་ཨ་ནི་ དེ་ཨ་ནི་སེན་ཊེན་སི་གྲུབ་ཆ་གི་ནང་ནས་སབ་ཇེཀ་ཟེར་དེའི་ས་ཆ་སླེབས་བསྡད་ཡོད་རེད་ཡ། དེ་ཙམ་པ་ད་རླངས་འཁོར་དམར་པོ་དེ་ཆག་སོང་ཟིག་ཙམ་དུ་བྱེད་པ་པོ་རླངས་འཁོར་དམར་པོ་རེད་ཟེར་ན་ཁྱོད་འགྲིག་གོ་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དབྱིན་ཇི་གི་ཚིག་གྲུབ་དང་ཤོས་ལ་ཡོང་ཡ་དེ་བྱེད་པ་པོ་ཡོང་གི་རེད་ཟེར་ན་བཤད་ན་མ་འགྲིག་པ་ཆ་ཡི་གཉིས་ཆ་ཡོད་ཡ་དེ་དེ་རེད། ད་ལྟ་འདི་ལ་ངས་སེར་པོ་གི་ནང་ལ་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་དེའི་རྗེས་ལ་བྱ་ཚིག་དེ་ནི་ཚིག་འགྲིག་རོགས་འདེགས་ཟེར་ཡ་དེའི་ཆ་ནས་རེད། སྤྱིར་བཏང་འདི་ལ་ཡིན་པ་ཡིན་ན་འགྲིག་བསྡད་ཡོད་རེད། She runs around the park every morning ཟེར་ན་བྱེད་པ་པོ་རེད་བ། She མོ་རྒྱུག་མཁན་དེ་རེད་བ། དེའི་ཚིག་གྲུབ་དེ་ཆ་ནས་འགྲིག་ཡོད་རེད། ཡིན་ནའང་ད་ལྟ་ངས་དཔེར་བརྗོད་ངག་ཐོག་ནས་བཞག་པའི་དཔེར་བརྗོད་དེ་རེད་བ། The red car is broken ལབ་ན་རླངས་འཁོར་དམར་པོ་དེ་ཆག་སོང་ཟིག་ཟེར་ལྟ་བུ་དེའི་སྐབས་ཀྱི་བྱེད་པ་པོ་གི་ས་ཆ་ལ་རླངས་འཁོར་དེ་ཐོན་བསྡད་ཡོད་ཙང་ཨ་ནི་དབྱིན་ཇི་གི་བརྗོད་པ་གི་དང་ཤོས་དེ་བྱེད་པ་པོ་སླེབས་དགོས་རེད་ཟེར་ན་ཚིག་སྐྱོན་དེ་ཡོང་གི་རེད། ལྷག་པར་དུ་དབྱིན་ཇིའི་ནང་སབ་ཇེཀ་ཟེར་ཏེ་ང་ཚོས་ནམ་རྒྱུན་ཨ་ནི་བྱེད་པ་པོ་རང་ཡིན་ཟེར་གི་ངོས་འཛིན་བྱས་ན་མ་འགྲིག་པའི་ཆ་ཅིག་དེ་འདྲ་ཅིག་ཡོང་གི་འདུག་རོ། ཨོ་དེ་འདྲ་ཡིན་དུས་ཙམ་པ་ད་བརྗོད་བྱ་དངོས་ཟེར་ན་གླེང་གཞི་དངོས་དེ་བྱེད་པ་པོའམ་གླེང་གཞི་དངོས་དེ་ཡོང་གི་རེད། དེ་རྗེས་ལ་བྱ་ཚིག་ཡོང་གི་རེད་ཟེར་ན་འགྲིག་གི་འདུག་བྱེད་པ་པོའམ་བྱ་བའི་ཡུལ་བྱ་ཚིག་དེ་ནི་ཚིག་འགྲིག་རོགས་འདེགས་ཟེར་ཡ་དེ་ད་རྡོག་རྡོག SVC ཟེར་ཡ་དེའི་ཐོག་ནས་ཨོ་དེ་ཁོ་རང་དབྱིན་ཇི་གི་ཚིག་གི་འཇོག་པའི་འགྲོ་སྟངས་འདྲ་བོ་ཅིག་གྲུབ་རིམ་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་དེ་ཅིག་བྱས་ཨ་ནི་དེ་རྗེས་ནས་ཨ་ནི་ང་ནས་གི་ཚིག་རིང་རུ་བཏང་སྟངས་དེ་ཅིག་བཤད་རེད་བ། ད་དེ་རྗེས་ནས་ཨ་ནི་དབྱིན་ཇི་གི་ཚིག་གི་བརྗོད་པ་དེ་ཚོ་མ་འདྲ་བ་མ་འདྲ་བ་བརྗོད་པ་དང་རིགས་མ་འདྲ་བ་མ་འདྲ་བ་དེ་འདྲ་འདུག་ར། ད་ང་ཚོ་ཡིན་པ་ཡིན་ན་ཨ་ནི་ཚིག་གྲུབ་ལ་རིགས་མ་འདྲ་བ་མ་འདྲ་བ་དེ་འདྲ་འདུག་དེ་ཙམ་པ་ད་ Independence clause ཟེར་གྱི་འདུག clause ཟེར་ཡ་འདི་ཨ་ནི་འདིར་བརྗོད་པ་ཟེར་ཡ་དེ་རེད། ཨ་ནི་ independent ཟེར་ཙམ་པ་ཨ་ནི་ཁོ་རང་བརྗོད་པ་རང་དབང་བ། སྤྱིར་བཏང་ནི་ dependent ཟེར་ཙམ་པ་གཞན་ལ་བརྟེན་དགོས་པ་དེ་འདྲ་རེད་བ། ཨ་ནི་ independent ཟེར་བ་བརྟེན་མ་དགོས་པ་དེ་འདྲ་ཙམ་པ་ད་བརྗོད་པ་རང་དབང་བ་ཟེར་གྱི་འདུག་རེད་བ། ད་བརྗོད་པ་རང་དབང་བ་ཟེར་དེ་ག་རེ་ཅིག་ཟེར་དགོས་རེད་ཟེར་ན་བརྗོད་པ་དེ་ཁོ་རང་གི་ངོས་ནས་དེ་ཚག་ཏོ་རྒྱབ་ཀྱི་བར་དུ་ཚིག་དེ་ཆ་ཚང་གི་ཁོ་རང་ནང་དོན་ཆ་ཚང་བ་ཅིག་བརྗོད་པ་རྫོགས་པ་ཅིག་ཚིག་གོང་འོག་ལ་གཞན་པ་ལ་བརྟེན་མ་དགོས་པའི་ཆ་ནས་ཨ་ནི་ཁོ་རང་གི་ཚིག་ཕྲེང་དེས་ཨ་ནི་བརྗོད་པ་ཆ་ཚང་བ་ཅིག་སྟོན་ཐུབ་མཁན་དེ་འདྲ་ཅིག་ལ་བརྗོད་པ་རང་དབང་བ་ཟེར་གྱི་འདུག་དཔེར་ན། He runs around the park every morning ཟེར་དེ་གི་ཚིག་གཞན་པ་སྣོན་པ་ཁོ་རང་ཅི་ཡང་དགོས་དགོས་ཡོད་མ་རེད། ད་དེ་གི་ཁོ་ཚག་ཏོ་དེ་རྒྱབ་བཞག་དུས་ཁོ་ཉི་མ་རྟག་པར་ཨ་ནི་སྤྱི་གླིང་གི་མཐའ་ལ་རྒྱུག་གི་རེད་ཟེར་དེ་གི་དེ་བརྗོད་པ་དེ་ལ་གཞན་པ་རོགས་འདེགས་ཅི་ཡང་དགོས་དགོས་པ་མ་རེད། དེ་ཚོ་བརྗོད་པ་རང་དབང་བ་ཟེར་ཡ་ཅིག་དེ་འདྲ་ཅིག་རེད། ད་བརྗོད་པ་རང་དབང་བ་ཟེར་དེ་ང་གཉིས་བརྗོད་པ་དུས་གཅིག་པ་དེ་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་གཞི་ནས་བརྗོད་པ་རང་དབང་བ་ཟེར་དེ་ང་ནི་གསལ་པོ་ཅིག་ཆགས་ཀྱི་རེད་རེད་བ། དེ་འདྲ་ཙམ་པ་ད་དཔེར་ན་བརྗོད་པ་དུས་གཅིག་པ་ཟེར་དེ་ལ་དབྱིན་ཇི་ནང་ག་རེ་འདུག independent clause། ད་བརྗོད་པ་རང་དབང་མ་རེད། གཞན་པ་ལ་བརྟེན་དགོས་ཀྱི་རེད། བརྗོད་པ་དུས་གཅིག་པ་རེད། ནི་ཚིག་ག་བ་ལ་བརྟེན་དགོས་ཀྱི་རེད་ཟེར་ཙམ་པ། ད་འདི་གང་ན། If you are late, I will leave without you ཟེར་གྱི། འོ་ད་དེའི་ནང་གི་དང་པོ་ if you are late ཟེར་དེ་ད་བརྗོད་པ་དུས་གཅིག་པ་ཡིན་གྱི་ཡོད་རེད། ད་བོད་སྐད་ནང་ལ་བརྗོད་པ་ཡིན་ན་ if you are late ཟེར་ཁྱོད་རང་རྗེས་ལུས་ཐེབས་པ་ཡིན་ན་ཟེར་དེའི་ཚིག་དེ་གིས་བརྗོད་པ་ཆ་ཚང་གཅིག་བསྟན་གྱི་ཡོད་མ་རེད་ཡ། ད་ཁྱོད་རང་རྗེས་ལུས་ཐེབས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཚིག་དེ་ང་ཚོ་ཡང་བསྐྱར་བརྗོད་པ་རྫོགས་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙམ་པ། དེ་འདྲའི་གཅིག་ལ་ད་བརྗོད་པ་དུས་གཅིག་པ་ཟེར་གི་རེད། ད་བརྗོད་པ་དུས་གཅིག་པ་དེ་ if you are late ཟེར་དེ་བརྗོད་པ་དེ་ག་བ་ལ་ལྟོས་ཏེ་འདུག་ཟེར་ཙམ་པ་བརྗོད་པ་རྗེས་མ་དེ་ལ་ I will leave without you རེད་བ། ཁྱོད་རང་རྗེས་ལུས་ཐེབས་པ་ཡིན་ན་ཨ་ནི་ངས་ཁྱོད་མ་སྒུག་གི་བྱས་ནས་འགྲོ་གི་ཡིན་ད། ཁྱོད་བཞག་ནས་འགྲོ་གི་ཡིན་ད་ཟེར་དེ་རེད་ད། འོ། If you are late, I will leave without you ཟེར་དེ་འདི་སྒང་ནས་ I will leave without you ཟེར་ན་ཁྱོད་རང་མ་སྒུག་པ་ཅིན་ཁྱོད་རང་བཞག་ནས་ང་འགྲོ་གི་ཡིན་ཟེར་དེ་ཁོ་བརྗོད་པ་རང་དབང་བ་ཅིག་རེད། ཁོ་རང་གཞན་པ་ལ་ལྟོས་དགོས་ཀྱི་ཡོད་མ་རེད། If you are late ཟེར་དེ་གཅིག་པོ་མ་གཏོགས་མེད་པའི་དབང་དུ་བཏང་ན་ད་འདི་བརྗོད་བྱ་ཆ་ཚང་རྫོགས་མེད་པ་ཡིན་ཙང་འདི་བརྗོད་བྱ་ཆ་ཚང་རྫོགས་དགོས་པ་ལ་ཨ་ནི་མཇུག་གི་བརྗོད་པ་དེ་ལ་བརྟེན་དགོས་ཀྱི་ཡོད་ཙང་དེ་ལ་བརྗོད་པ་དུས་གཅིག་པ་ཟེར། If you are late ཁྱོད་རང་རྗེས་ལུས་ཐེབས་པ་ཡིན་ན། ཨ་ནི་ངས་ཁྱོད་སྒུག་གི་མིན་ད་ཟེར་ཡ་འགྲོ། I will leave without you ངས་མ་སྒུག་གི་འགྲོ་གི་ཡིན་ད་ཟེར་ཡ་འགྲོ་དེ་འདྲ་ཅིག་ད་ I will leave without you ཟེར་ཡ་དེ་ཁྱོད་བཞག་ནས་ང་འགྲོ་གི་ཡིན་ད་ཟེར་དེ་ཁོ་རང་བརྗོད་པ་ཆ་ཚང་རྫོགས་ཚར་རེད། གང་གི་ཚིག་དེ་མེད་པ་ཡིན་ན་ཡང་། If you are late ཟེར་དེ་ལ་དེ་གི་ཚིག་གྲུབ་དེ་གི་དོན་ཆ་ཚང་སྟོན་དགོས་པ་ལ་ད། ཨ་ནི་ I will leave without དེ་དགོས་ཀྱི་ཡོད་ཡིན་ཙང་ད་བརྗོད་པ་དུས་གཅིག་པ་ཟེར། ད་བརྗོད་པ་དུས་གཅིག་པ་དང་བརྗོད་པ་རང་དབང་གཉིས་ཕལ་ཆེར་ནང་དོན་དེ་འདྲ་ཅིག་གི་གོ་འགྲོ་གི་རེད་རེད་བ། དེ་འདྲ་རེད། ཨ་ནི་ད་ཡིན་གཅིག་མིན་གཅིག་དེ་རིང་ཆ་ཚང་ངེས་དགོས་པ་ད་ཡོད་མ་རེད་བ། བསམ་བློ་གཏང་གི་གཏང་གི་ཡང་གཞན་པ་སྒྲུང་ཀློག་དུས་ཙམ་པ་འོ་འདི་བརྗོད་པ་རང་དབང་རེད་ཤག་དུས་གཅིག་པ་རང་ཤག་དུས་གཅིག་པ་རེད་ཤག་དེ་འདྲ་གི་ཅིག་ཡིན་ན་འགྲོ་འདྲ་འགྲིག་གི་རེད་བ། འོ་དེ་འདྲ་ཅིག་རེད། ད་ཡང་འགྲོ་རིམ་ཅིག་ལ་བརྗོད་པ་དུས་གཅིག་པ་དེ་ག་དུས་ཡིན་ན་སྔོན་ལ་བརྒྱབ་ཡོང་གི་རེད། ག་རེ་བརྗོད་པ་དུས་གཅིག་པ་དེ་སྔོན་ལ་བརྒྱབ་པ་ཡིན་ན། བརྗོད་པ་དུས་གཅིག་འོག་ལ་བརྒྱབ་ན་འགྲིག་གི་ཡོད་རེད་ད། I will leave without you if you are late ལབ་ན་འགྲིག་གི་རེད། If you late, I will live without you ལབ་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་བརྗོད་པ་དུས་ཅི་བ་དེ་སྔོན་ལ་བཀོད་ན་ཡིན་གཅིག་མིན་གཅིག་འདི་ལ་ཁོ་མ་ཟེར་ཚག་དོན་འདྲ་བོ་ཅིག་རྒྱག་ཡ་ཅིག་ཡོད་བ། ཕུལ་སི་ཊོབ་མ་ཡིན་པ་ཅིག་ཁོ་མ་དེ་རྒྱག་དགོས་པ་རེད། ཁོ་རང་འགྲོ་སོང་འདྲ་བོ་ཅིག If you are late, གལ་སྲིད་ཁྱོད་རྗེས་ལུས་ཐེབས་ཡིན་ན། I will live without you རེད་བ། ཁྱོད་རང་རྗེས་ལུས་ཐེབས་པ་ཡིན་ན་ང་འགྲོ་བཞག་གི་ཁྱོད་མ་དགོས་ཕྱིན་འགྲོ་གི་ཡིན་ཟེར་ཡ་དང་། ཡང་མིན་ན། I will leave you without you if you are late ཟེར་ན་འགྲིག་གི་རེད། ང་འགྲོ་བཞག་གི་ཡིན་ད་ཟེར་ན་ཁྱོད་རང་རྗེས་ལུས་ཐེབས་ན་ཟེར་ཅིག་སྐད་ཆ་བཤད་སྟངས་འགྲོ་མ་འདྲ་བ་རེད་མ་གཏོགས་གཞན་པ་ནང་དོན་གཅིག་པ་གཅིག་རྐྱང་རེད་བ། དེ་ནི་ཙམ་པ་ད་དེའི་སྒང་ནས་བརྗོད་པ་དུས་ཅི་བ་དེ་ལ་སྔོན་ལ་བཀོད་ཡོང་ན་ཡིན་གཅིག་མིན་གཅིག་གི་འདི་གཅིག་རྒྱག་དགོས་རེད། ཁོ་མ་གཅིག་རྒྱག་དགོས་རེད། ད་ནི་འདི་ལ་if ཟེར་ཡ་དང་འདི་ཚོ་ཚང་མ་ག་རེ་རེད་ཟེར་ཙམ་པ། ཚིག་འདི་ཉིད་མཐུད་བྱེད་ཀྱི་ཀོན་ཇང་ཤན་ཟེར་ཡ་འདྲ་དེ་འདྲ་ཅིག་ཆགས་ཡོད་རེད། དེ་ནི་ཙམ་པ་ད་ང་གཉིས་བརྗོད་པ་དུས་ཅི་བ་ཟེར་ན་ཨ་ནི་ཁོ་རང་ཚིག་གྲུབ་དེ་ཆ་ཚང་བ་ཚིག་གྲུབ་དེ་ཁོ་རང་ངོས་ནས་ཨ་ནི་དོན་ཆ་ཚང་བ་སྟོན་མཁན་ཅིག་ལ་བརྗོད་པ་རང་དབང་དང་ཨིན་ཌི་པེན་ཌེན་ཊི་ཀློ་སི་ཟེར་ཡ་གཅིག་དང་། ཨ་ནི་བརྗོད་པ་ཚིག་དུམ་ཁོ་རང་གི་ངོས་ནས་ཨ་ནི་བརྗོད་པ་ཡོངས་སུ་རྫོགས་མ་ཐུབ་ནས་ཨ་ནི་ཚིག་མཐའ་ཡོད་པའི་ཨ་ནི་བརྗོད་པ་དེ་ལ་བརྟེན་དགོས་ཀྱི་ཡོད་ཡིན་ཙང་བརྗོད་པ་དུས་ཅི་བ་ཟེར་དེ་འདྲ་བརྗོད་པ་དུས་ཅི་བ་ཟེར་དེ་འདྲ་ཅིག་འདུག་རེད་བ། ཨ་ནི་ད་ཨིན་ཇི་གི་བརྗོད་པ་གི་དབྱེ་བ་དེ་ནང་ལ་ཡང་བརྗོད་པ་འབྲེལ་ཆགས་པ་ཟེར་ཡ་ཅིག་འདུག་རེད་བ། བརྗོད་པ་འབྲེལ་ཆགས་པ་ཟེར་དེ་ག་རེ་རེད་ན་སྤྱིར་བཏང་ནི་ཌི་པེན་ཌེན་ཊི་ཀློ་སི་ཅིག་རེད། དུས་ཅི་བ་ཅིག་རེད། བརྗོད་པ་དུས་ཅི་བ་ཅིག་རེད། བརྗོད་པ་དུས་ཅི་བའི་ནང་ནས་ཨ་ནི་རི་ལེ་ཊིབ་ཀློ་སི་ཟེར་ཡ་དེ་ལ་བརྗོད་པ་འབྲེལ་ཆགས་པ་ཟེར། བརྗོད་པ་འབྲེལ་ཆགས་པ་ག་འདྲ་ཆགས་དགོས་རེད་ན། That is the guy who shouted at me ཟེར་ཡ་དེ། ད་ག་རེ་ཟེར་དགོས་རེད་ཟེར་ཙམ་པ། ཁོ་མི་དེ་རེད། ཨ་ནི་ང་ལ་ཨ་ནི་སྐད་ལོག་རྒྱག་མཁན་མི་དེ་ཁོ་རེད་ཟེར་གྱི་རེད། ཚིག་ཆ་ཚང་ང་ཚོ་དོན་སྒྱུར་བྱས་ན་ང་ལ་སྐད་ལོག་རྒྱག་མཁན་མི་དེ་ཁོ་རེད་ཟེར། That is the guy ཟེར་དེ་སྟེང་ན། Who shouted at me ཟེར་ཏེ་ཁོ་ང་ལ་ཨ་ནི་སྐད་ལོག་རྒྱག་མཁན་དེ་རེད་ཟེར། དེ་གིས་ད་འདི་ལ་བརྗོད་པ་འབྲེལ་ཆགས་པ་ག་རེ་བྱས་ནས་ཟེར་བ་རེད་ཟེར་ཙམ་པ། བརྗོད་པ་དང་པོ་That's the guy ཟེར་དང་Who shouted at me ཟེར་ཁོ་གཉིས་འབྲེལ་བ་ག་རེ་ཡོད་ཟེར་ན་ཁོ་གཉིས་ཆ་གི་གླེང་གཞི་ཟེར་ན་རེད། སྐད་ཆ་བཤད་ཡ་དེ་གཅིག་པ་ཆགས་ཡོད་རེད། འོ་ཁོ་མི་དེ་རེད་ད། ཨ་ནི་ང་ལ་ནི་སྐད་ལོག་རྒྱག་མཁན་དེ་རེད་ད་ཟེར་དུས་ཙམ་པ་ཁོ་གཉིས་ཆ་འབྲེལ་བ་ག་རེ་ཆགས་ཡོད་རེད་ཟེར་ན་ཁོ་གཉིས་ཆ་གི་ཨ་ནི་མི་གཅིག་བཤད་བསྡད་ཡོད་པ་དེ་འདྲ་བྱས་ན་བརྗོད་པ་འབྲེལ་ཆགས་པ་ཅིག་རེད། བརྗོད་པ་འབྲེལ་ཆགས་པ་ཟེར་ན་རེད། རི་ལེ་ཊིབ་ཀློ་སི་ཟེར་ན་རེད། གང་གིས་བཤད་པའི་བརྗོད་པ་དུས་ཅི་བ་དང་རང་དབང་གཉིས་ཡོད་པའི་ནང་ནས་ཨ་ནི་བརྗོད་པ་དུས་ཅི་བ་ཅིག་རེད། འོ་དེ་ཅིག་རེད་རེད་བ། ད་འདི་བར་གྱི་who ཟེར་ན་what ཟེར་ན་which ཟེར་ན་དེ་ཚོ་ཚང་མ་ཀོན་ཇང་ཤན་ཟེར། ཀོན་ཇང་ཤན་ཟེར་ཚང་མ་ཚིག་གོང་མཐུད་ཡ། ཚིག་གོང་འོག་གཉིས་ཀ་མཐུད་ཡ། ཚིག་གོང་འོག་གཉིས་ཀྱི་འགྲེལ་བཤད་གསལ་པོ་འགྲོ་ཡ་གི་ཆེད་དུ་who ཟེར་ན་what ཟེར་ན་དེ་འདྲ། ད་དེའི་འོག་མ་དེ། I have no idea what's going on རེད་བ། ད་ག་རེ་འདྲ་ཅིག་ཡོད་ན་ང་དཔེ་ཅི་ཡང་ཤེས་ཀྱི་མི་འདུག་ཟེར་ཡ་ནང་དོན་དོན་སྒྱུར་འདྲ་དེ་འདྲ་རེད་བ། I have no idea ལ་ང་ཅི་ཡང་ཧ་གོ་གི་མི་འདུག What's going on ག་རེ་ཐོག་ཡོང་གི་ཡོད་ན་ག་རེ་ཐོག་བྱེད་ཀྱི་ཡོད་ན་ཟེར་ཡ་དེ་རེད། ད་འདི་གཉིས་ཀ་ཨ་ནི་རི་ལེ་ཊིབ་ཀློ་སི་ཟེར་ཡ་དེ་བརྗོད་པ་ཨ་ནི་འབྲེལ་ཆགས་པ་ག་རེ་འདྲ་ཆགས་པ་ལབ་ན་ག་རེ་བྱུང་གི་ཡོད་ཟེར་ཡ་དེ་དང་ངས་ཅི་ཡང་ཤེས་ཀྱི་མི་འདུག་ཟེར་ཡ་གཉིས་ཀ་འབབ་ས་གཅིག་གི་ཡོད་པ་ཡིན་ད་ཁོ་གཉིས་ལ། ཚིག་གོང་འོག་གཉིས་ཆ་གི་ཅིག་འབྲེལ་བ་དེ་ག་རེ་གི་འབྲེལ་བ་ན་གླེང་གཞི་གཅིག་ཡོད་པའི་འབྲེལ་བ། I have no idea ངས་ཅི་ཧ་གོ་གི་མེད་ཟེར་ཡ་དེ་དང་ཨ་ནི་What's going on ཅི་ཞིག་བྱུང་བཞིན་པ་ངས་ཧ་ཅི་གོ་གི་མེད་ཟེར་ཡ་དེ་དང་ཧ་ཅི་ཡ་གོ་གི་མེད་པ་དང་ཅི་ཞིག་བྱུང་བཞིན་པ་གཉིས་ཆ་གླེང་གཞི་གཅིག་པ་ཡིན་དུས་ཙམ་པ་ཁོ་གཉིས་འབྲེལ་ཆགས་བསྡད་པ་ཅིག་ཨ་ཟོ་ཉེ་འབྲེལ་འདྲ་བཏང་ན་ཡིན་བསྡད་པ་ཅིག་རེད་བ། རི་ལེ་ཊིབ་ཟེར་སྤྱིར་བཏང་ནི་རི་ལེ་ཊིབ་ཟེར་ཉེ་འབྲེལ་ཟེར་གི་བ་རེད་བ། འོ་དེ་ཙམ་པ་ཁོ་གཉིས་ལ་ཐུན་མོང་གི་ཆ་ཡོད་ཀྱི་ཡོད་ཙང་ཐུན་མོང་གི་ཆ་ག་རེ་བྱུང་བཞིན་ཡོད་པ་དང་ཁོ་ཅི་ཡང་ཤེས་ཀྱི་མེད་པ་གི་བརྗོད་བྱ་གཉིས་ཀ་ཐུན་མོང་བ་ཡིན་དུས་ཙམ་པ། འོ་དེ་ད་བརྗོད་པ་འབྲེལ་ཆགས་པ་ཟེར། ད་དེ་འོག་དེ་གཅིག་པ་རེད། He gave us a cake which was made from dry beetroot. ད་ཁོས་ང་ཚོ་ལ་ཨ་ནི་སྤྲི་གོར་ཅིག་སྤྲད་སོང་། སྤྲི་གོར་འདྲ་ཟེར་གི་འདུག་ག He gave us a cake. ཁོས་ང་ཚོ་ལ་ཨ་ནི་ཀེག་ཅིག་སྤྲད་སོང་། དེ་ནི་ཟེར་ཏེ་which ཟེར། དེ་ནི་ཨ་ནི་dry ཟེར་ན་སྐམ་པོ་རེད་བ། beetroot ཟེར་ཡ་དེ་འདི་ལ་ཕུག་བཟོ་འདྲ་དམར་པོ་ཅིག་གོང་ལ་ཕུག་ད་མ་རེད། དེ་འདི་ཁྲག་ཤེད་ལ་ཕན་ནི་རེད་ཟེར་དམར་པོ་ཅིག་ཡོད་དེ་ཡིན་བསམ་སོང་། ད་རྡོག་རྡོག་ག་རེ་ཟེར་དགོས་རེད་ཟེར་ན་ཁོས་ང་ཚོ་ལ་སྤྲི་གོར་ཅིག་བཟོ་སྤྲད་སོང་། དེ་ཨ་ནི་ད་ལྟ་གི་ཚལ་ཅིག་རེད། ཤིང་ཏོག་ཅིག་རེད་ད། འོ་དེ་ཚལ་སྐམ་པོ་དེ་གི་dry ལབ་ན་སྐམ་པོ་རེད་བ། སྐམ་པོ་དེ་ནས་བཟོ་རྒྱུ་རེད་ཤག་ཟེར། ད་which ཟེར། ད་གང་གི་he gave us a cake ཟེར་དེ་ཁོས་ང་ཚོ་ལ་ཀེག་ཅིག་སྤྲད་སོང་། And which was made from dry beetroots རེད་བ། འོ་ད་དེ་འདྲ་གི་དེ་which was ཟེར་རེད་བ། དེ་ ཨ་ནི་ད་ལྟ་གི་ཤིང་ཏོག་སྐམ་པོ་དེ་ནས་བཟོས་བཞག་བཟོ་རྒྱུ་རེད་བཞག་ཟེར། ད་འདི་ནང་ནས་འཇུག་པ་ཏུ་ཅི་བ་དེ་ག་རེ་ཆགས་དགོས་རེད་ཟེར་ན། Which was made from dry beetroots ཟེར་དེ་ཆགས་དགོས་རེད། ད་དཔེར་ན་དེ་ཨ་ནི་ཤིང་ཏོག་སྐམ་པོ་གིས་བཟོས་བཞག་འགྲོ་ལབ་ཡིན་ན། དེ་ཤིང་ཏོག་སྐམ་པོ་གིས་བཟོས་བཞག་འགྲོ་ལབ་ན། ད་དེ་ག་རེ་ཡིན་གི་ཡོད་མེད་ཀྱི་ཚུལ་པ་ཡིན་ཆ་ཚང་བ་ཅིག་མ་རྫོགས་ངེས་འགྲོ་ཅིག་ཡོད། ད་དབྱིན་ཇི་སྒང་ནས་རེད་བ། དེ་འདྲའི་ཙམ་པ་ད་ཁོས་ང་ཚོ་ལ་སྤྲད་པའི་སྤྲི་གོར་དེ་གི་འགྲེལ་བཤད་ཡང་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁོ་གཉིས་ཀ་ད་ལྟ་གི་ཤིང་ཏོག་སྐམ་པོ་གིས་བཟོ་རྒྱུ་རེད་ཤག་ཁོས་ང་ཚོ་ལ་སྤྲད་རྒྱུ་གི་ཀེག་དེ་ཟེར་ཡ་འགྲོ་དེ་འདྲ་བཤད་སྟངས་དེ་གི་ཁྱད་མཚར་འགྲོ་བཤད་ན་དེ་འདྲ་འགྲོ་ཅིག་ད་རྡོག་རྡོག་ཁོ་གཉིས་བརྗོད་པ་འབྲེལ་ག་རེ་ཆགས་ཡོད་རེད། ཚིག་གོང་འོག་གཉིས་ཀྱི་བརྗོད་གཞི་གཅིག་ཡོད་པ་ཆགས་པ། བརྗོད་གཞི་གཅིག་དང་འབྲེལ་གཅིག་ལ་འབྲེལ་བ་ཡོད་རྒྱུ་དེ་ནི་ད་བརྗོད་པ་འབྲེལ་ཆགས་པ་ཟེར་ཡ་འགྲོ་ཅིག་རེད། ཨ་ནི་ད་བརྗོད་པ་སྣ་མང་བ་ཟེར་ཅིག་བརྗོད་པ་སྣ་མང་བརྗོད་པ་ཟེར་ན་རེད། བརྗོད་པ་སྣ་མང་བ་ཟེར་ན་རེད། ད་complex sentences ཟེར་ན་རེད། འོ་དེ་ལ་དེ་ག་འདྲ་རེད་ཟེར་ཙམ་པ་ད་ནང་ལ་འདི་བརྗོད་པ་མང་པོ་ཅིག་སྤྲད་ནས་རེད་བ། He runs around the park every morning, so he's in pretty good shape ཟེར། ད་དེ་ག་རེ་ཟེར་ན་ཁོ་རང་གི་བརྗོད་པ་རང་བ་ཅིག་དང་ཨ་ནི་བརྗོད་པ་ཏུ་ཅི་བ་ཅིག་དང་། འོ་དེ་ཚོ་མཐུད་ནས་བརྗོད་པ་མང་པོ་ཅིག་མཐུད། བརྗོད་པ་སྣ་མང་པོ་ཅིག་མཐུད་ནས་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་དེ་ལ་ཨ་ནི་སྣ་མང་བརྗོད་པ་ཟེར་ན་རེད། ཨ་ནི་complex sentences ཟེར་ན་རེད། དེ་འདྲ་ཅིག་རེད་བ། ད་She likes strawberry but she hardly ever eat them. ཨ་ནི་མོ་ཨ་ནི་ད་ལྟ་གི་སི་དེ་རེད་བ། Strawberry ད་ལྟ་སི་འདྲ་དམར་པོ་ཅིག་ཡོད། ཁ་ཤས་བག་ལེབ་ཡིན་ན་ཅིག་ཟེར་གི་འདུག་འོ་དེ་ལ་དཔེ་དགའ་བོ་ཡོད་རེད། But she hardly ever eaten, he hardly ever eat them. ཡིན་ན་ཡང་མོས་ཕལ་ཆེར་དེ་ཟ་མྱོང་ཡོད་མ་རེད། མོས་ཕལ་ཆེར་དེ་ཅིག་ཟ་ཡོད་མ་རེད་ཟེར་འགྲོ། ཅིག་ཟ་ཡོད་མ་རེད་ཟེར་འགྲོ། དེ་འདྲ་ཅིག་རེད། ད་འདི་ན་she likes strawberries ལ་དེ་སྒང་ནས་ད་ཁོ་རང་བརྗོད་པ་ཆ་ཚང་བ་ཅིག་བསྟན་ནས་བས་བརྗོད་པ་རང་བ་ཅིག་ཆགས་ཡོད། ཡིན་ན་ཡང་མོས་དེ་ཅིག་ཟ་ཡོད་མ་རེད་ཟེར་ཙམ་པ་ད་ཁོ་རང་but she hardly ever ate them ཟེར་ན་མོས་དེ་ཅིག་ཟ་ཡོད་མ་རེད་ཟེར་ཙམ་ག་ནས། དེ་ཅིག་ཟ་ཡོད་མ་རེད། ད་ཁོ་ཨིན་ཇིའི་ཚིག་གི་ངོས་ནས་ལྟ་ཡིན་ན་ད་བརྗོད་པ་རྫོགས་ཡོད་མ་རེད། ཆ་ཚང་གསལ་པོ་ཅིག་ཆགས་ཡོད་མ་རེད། དེ་ཙམ་པ་ད་བརྗོད་པ་ཏུ་ཅི་བ་དང་བརྗོད་པ་རང་བ་ཅིག་བསྲེས་ནས་ནི་དུས་ཅི་ནས་ཚིག་བྲིས་ཡོང་ཡོང་བ་དེ་ལ་ཨ་ནི་སྣ་མང་བརྗོད་པ་ཟེར་ན་རེད། Complex sentences ཟེར་ན་རེད། དེ་འདྲ་ཟེར་གི་འདུག་ར། ད་འདི་ཚོ་ག་འདྲ་བཤད་ཡག་གི་དམིགས་ཡུལ་ག་རེ་ཡིན་པ་ཟེར་ན། འོ་འདི་ཚོ་དེ་འདྲ་སྦྱང་ཡོང་དུས་ཙམ་པ་འོ་ད་འདི་ནས་ཁོ་མ་ཅིག་ཡོད་རྒྱུ་འདི་གིས་ཨ་ནི། འདི་ཆགས་ཀྱི་ཡོད། བརྗོད་པ་གཅིག་གི་མཚམས་ཆགས་ཀྱི་ཡོད། ཨ་ནི་དེ་རྗེས་ལ་but ཟེར་དེ་conjunction ཆགས་ཀྱི་ཡོད། ཨ་ནི་she had ever seen, she had ever seen, she had ever eat them ཟེར་དེ་ཨ་ནི་བརྗོད་པ་ཏུ་ཅི་བ་ཡིན་ཟེར་གི། འོ་དེ་འདྲ་གི་ད་བརྗོད་པ་དེ་ཚོའི་ནང་ནས་ཡང་ཁོ་མཚམས་མཚམས་དང་ཨ་ནི་བརྗོད་པ་གི་དུམ་མཚམས་དུམ་མཚམས་ཚོ་ཟེར་ན་རེད། དེ་མཚམས་མཚམས་ནས་གོ་བ་བླངས་ནས་འོ་འདི་འདི་ལ་འགྲེལ་བཤད་འགྲོ་གི་ཡོད་བ་བསམ་པས་ན། ཨ་ནི་གོ་བ་ཅིག་ཤུགས་ཆེ་རུ་ཡོང་ཡ་དང་གོ་བ་ཅིག་གཏིང་ཟབ་རུ་ལོན་ཐུབ་ཡ་གི་རེ་བ་འགྲོ་དེ་ཕན་ཐོགས་འགྲོ་ཅིག་ཡོད་ཀྱི་རེད་བ། You should write to her and thank her for the present. You should write to her ཟེར་ཙམ་པ་ད་ཁྱོས་མོ་ལ་ཡི་གེ་འབྲི་དགོས་རེད་ཟེར་ཅིག་རེད་བ། ཁྱོས་མོ་ལ་ཡི་གེ་འབྲི་དགོས་རེད་ཟེར་དེ་གང་ལྟར་བརྗོད་པ་རྫོགས་ཡོད་མ་རེད། ཁྱོས་མོ་ལ་ཡི་གེ་འབྲི་དགོས་རེད་ཙམ་པ། ཁར་ཅི་ནས་ལབ་རེད་བ་ང་ཚོ། འོ་དེ་ནང་བཞིན་ད་ཁོ་བརྗོད་པ་རྫོགས་མེད་ཡ་ཡིན་ཙང་ཁོ་རང་ཨ་ནི་independent clause ཟེར། ག་རེ་ཟེར་dependent clause ཟེར་ཅིག་དང་། ཨ་ནི་independent clause དེ་ག་རེ་ཆགས་པ་ཟེར་ན་and thank for her, for thank her for the present, present. འོ་དེ་ཙམ་པ་ད་ཁྱོས་མོ་ལ་ཡི་གེ་ཅིག་བྲིས་ནས་མོ་ལ་བཀའ་དྲིན་ཆེ་ཟེར་དགོས་གི་རེད་ད་ཟེར་འགྲོ། And thank her for the present ཟེར་ཙམ་པ། ད་མོ་ལ་ག་རེ་བྱས་ནས་བཀའ་དྲིན་ཆེ་ཞུ་དགོས་ཀྱི་ཡོད་རེད་བ། ཡི་གེ་ག་རེ་བྱས་ནས་འབྲི་དགོས་ཀྱི་ཡོད་དེ་གཞི་ནས་གསལ་བོ་ཆགས་སོང་བ། དེ་འདྲ་ཙམ་པ་ད་ད་ལྟ་གི་and དེ་conjunction རེད་ར། Thank you for her the present ཟེར་ཙམ་པ་དེ་དངོས་གནས་ཁོ་རང་བརྗོད་པ་རྫོགས་ཡོད་རེད། ཨ་ནི་ཁྱོད་རང་ལ་ལེགས་སྐྱེས་present ལེགས་སྐྱེས་ཡིན་པ། ཁོ་རང་གིས་མོ་རང་གིས་ལེགས་སྐྱེས་སྤྲད་པ་དེ་ལ་བཀའ་དྲིན་ཆེ་ཞུ་དགོས་རེད་ཟེར་དེ་ནི་བརྗོད་པ་རྫོགས་ཡོད་རེད། ཡིན་ན་ཡང་you should write to her ལ་ཁྱོས་མོ་ལ་ཡི་གེ་འབྲི་དགོས་རེད་ཟེར་ཙམ་པ། ད་འདི་ག་ན་བརྗོད་པ་གསལ་པོ་ཆགས་ཡོད་མ་རེད་བ། ག་རེ་བྱས་ནས་འབྲི་དགོས་པ་དང་དེ་ཆགས་ཀྱི་མེད་པ་ཡིན་ཙང་། འོ་ད་བརྗོད་པ་ཏུ་ཅི་བ་གཅིག་དང་རང་བ་གཅིག་གཉིས་འདུས་པའི་ཨ་ནི་བརྗོད་པ་དེ་གྲངས་ལ་བརྗོད་པ་སྣ་མང་བ་ཟེར་ན་རེད། ཨ་ནི་complex sentence ཟེར་ན་རེད། འོ་དེ་འདྲ་གཅིག་ཟེར། ད་དེ་ག་ནི་ཨ་ནི་དབྱིན་ཇི་གི་བརྗོད་པ་ཚིག་གྲུབ་ཀྱི་དབྱེ་བ། ཚིག་གྲོགས་ཀྱི་དབྱེ་བ་དེ་ཕྱེ་བའི་སྐད་ཆ་རེད་རེད་བ། འོ་ད་དེ་འདྲ་གཅིག་ཡིན་ལགས་སོ། འོ་ད་དེ་འདྲ་གཅིག་གི་རྫོགས་པ་ཅིག་བྱ་དགོས་རེད་བ།